ཁུར་ཆོས་འཛམ་བུ་གླིང་ན་མེད་ནི་ཚོང་རྫས་ཁོ་ཡོད་ཟེར་ར། འདི་གཉིས་ར་འཆུག་མེད་ཟེར་ར། རྒྱལ་ཁབ་ཀྱིས་ལས་མི་ཐུབ་ནི་སྨན་རྫས་ར་ཁོ་ཡོད་ཟེར་ར། འདི་འཐུང་ར་ནད་མེད་ཟེར་ར། རང་གི་མྱིང་ར་འབྲི་མི་ཤེས་ནི་ཏག་ཏག་གི། འཛམ་གླིང་ན་མེད་ནི་རྒྱལ་ཁབ་ཀྱིས་ལས་མི་ཐུབ་ནི་ཟིག་ཁུར་གི་ལག་གང་ཟིག་ནས་ཡོང་ནི་ན། ཁྱེད་ཀྱིས་ཆི་ཤེས་ར་ངས་ར་མི་ཤེས་ཟེར། ཁྱོའི་ཁ་ནང་ཕ་སྐད་མི་ཡོང་ནི་མ་གཏོགས་ཁྱོའི་ཁ་ནང་མི་འགྱོ་ནི་ཟིག་མེད་ནི་མིན་ན། རིག་རིག་གཉིས་ཀ་ཟོས་ཐུག་ཐུག་གཉིས་ཀ་འཐུང་ན་ཁྱོད་མ་འོངས་པ་མེད་ནི་ཟིག་གི་ལོག་འགྱོ་རེད། ད་ང་ཚོ་བོད་པ་ལ་བྱེད་ཡ་གཉིས་མ་གཏོགས་དེང་སང་མི་འདུག་ཕལ་ཆེར། རིག་གནས་སྐད་ཆ་བཤད་ན་ནི་བོད་པ་ཚོས་དགའ་གི་མ་རེད་པ། ཁོང་ཁྲོ་ཟ། ཚིག་པ་ཟ། ཁ་ཤས་ལྟ་ལོག་རེད་ཟེར་མ་པ། ཁ་ཤས་ཡིག་གཅིག་འདྲ་མི་འདྲ་བརྩེགས་བྱས། དེ་ཆ་ཚང་ད་སྐད་ཆ་རིག་གནས་སྐད་ཆ་དང་བསམ་བློ་སྐད་ཆ་བཤད་ཡོང་གི་ཡོད་མ་རེད། ད་ག་རེ་བྱས་ཡོང་རེད་ཟེར་ན། ད་བྲོ་འཁྲབ་མཁན་ཚོས་བྲོ་འཁྲབ། ཉིན་གུང་བྲོ་འཁྲབ། མཚན་མོ་བྲོ་འཁྲབ། ཉིན་དཀར་བྲོ་འཁྲབ། བྲོ་རང་འཁྲབ། ཨ་ནི་རྟ་རྒྱུག་མཁན་ཚོས་རྟ་རྒྱུག་འཛམ་བུ་གླིང་མི་རིགས་ཐམས་ཅད་ཚན་རིག་ལག་རྩལ་དར་སྤེལ་ག་ཚད་བཏང་ཤག་ད་མིས་བཟོས་རིག་ནུས་ཟེར་ན་དེང་སང་ཟེར་བ་རེད། ད་མིས་བཟོས་རིག་ནུས་ག་ཚད་འཕེལ་རྒྱས་བཏང་ཤག་གློག་གི་འཕྲུལ་ཆས་ག་ཚད་བཟོས་ཤག་འཕྲུལ་ཆས་ཀྱིས་མི་ཚོས་སློབ་ཁྲིད་བྱས། འཕྲུལ་ཆས་ཀྱིས་མི་ཚོས་ཀྱི་ད་ལས་ཀ་ཆ་ཚང་ལས་འགྲོ་བ་རེད། རླངས་འཁོར་གྱི་བཟོ་གྲྭ་ག་ཚད་ཚབས་ཆེན་བརྒྱབ་ཤག་རྡུལ་སྙིང་གི་བཟོ་གྲྭ་ཚབས་ཆེན་ཆེ་པོ་ག་འདྲས་བརྒྱབ་ཤག་བར་སྣང་ཁམས་ལ་ཡུལ་སྐོར་ག་འདྲས་འགྲོ་གི་འདུག་རེད་བ། རྒྱལ་ཁབ་རེ་རེའི་ནང་ལ་ནི་དམག་དོན་འཕེལ་རྒྱས་ག་འདྲས་འགྲོ་གི་འདུག་རིག་གནས་འཕེལ་རྒྱས་ག་འདྲས་འགྲོ་གི་འདུག་དཔལ་འབྱོར་འཕེལ་རྒྱས་ག་ཚད་འགྲོ་གི་འདུག་ཁོང་ཚོས་ལས་ཀ་དེ་འདྲས་མི་འདྲ་བྱས་པས་ང་ཚོས་རྟ་རྒྱུག་ཡ་གཅིག་དང་བྲོ་འཁྲབ་ཡ་གཅིག་མ་གཏོགས་ཁ་སྐད་ཤེས་ཀྱི་མེད་པ་ད། དེ་མ་གཏོགས་བསམ་བློ་མེད་པ་ད། གྲོད་ཁོག་རྒྱག་ཡོང་གི་ད་ག་རང་ཡང་ན་རྟ་རྒྱུག་དྲན་ཡོང་གི་རེད། སྐྱེས་པ་ཚོས་རྟ་རྒྱུག་དྲན་ཡོང་གི་རེད། བུ་མོ་ཚོས་བྲོ་འཁྲབ་དྲན་ཡོང་གི་རེད། དེ་མ་གཏོགས་ང་ཚོ་བསམ་བློ་མེད་པ་ལྷག་བསམ་ཕུགས་བསམ་ཡོད་མ་རེད་ད་ང་ཚོའི་མི་རིགས་དེ། གྲོགས་རྣམ་པ་ཚོ་སྐུ་ཁམས་བཟང་། རྒན་པས་བོད་སྐད་མ་བརྒྱབ་ན། ཆུང་ངས་བོད་སྐད་ག་ནས་ཤེས། ཆུང་ངས་བོད་སྐད་མ་ཤེས་ན། ང་ཚོ་བོད་པའི་བོད་སྐད་དེ་ག་འདྲས་བྱེད་དགོས་རེད་ཟེར། དྲ་ཐོག་ལ་ཡ་དར་ཁྱབ་ཆེན་པོ་ཞེ་དྲག་འགྲོ་བཞིན་པ་ཞིག་རྣམ་པ་ལྷན་རྒྱས་ཚོས་ཕལ་ཆེར་གསན་གནང་ཡོད་ཀྱི་རེད། ད་ག་ཞིག་དུས་དེང་སང་ཡིན་ན་ང་རང་ཚོ་བོད་པའི་བོད་སྐད་དེ་ཉམས་རྒུད་འགྲོ་དང་འགྲོ་བཞིན་པའི་སྒང་རེད། ཉམས་རྒུད་འགྲོ་ཡ་ལ་ཡ་རྒྱུ་རྐྱེན་མང་པོ་ཞེ་དྲག་ཡོད་རེད། ད་རྒྱུ་རྐྱེན་དང་པོ་དེ་ང་རང་ཚོ་གཅིག་ནས་སྤྱི་ཚོགས་ཁོར་ཡུག་གིས་བྱེད་ཀྱི་ཡོད་རེད་ལ། གཉིས་ནས་རིག་གནས་གདོང་ཐུག་གིས་ཀྱང་བྱེད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ཡིན་སོང་ན་ཕ་མ་ཚོའི་རྒྱབ་སྐྱོར་མེད་ཙང་བྱེད་ཀྱི་ཡོད་རེད། ད་གལ་སྲིད་བོད་སྐད་ཡིག་འདི་རྒྱུན་འཛིན་ལེགས་པོ་ཞིག་བྱེད་དགོས་བསམ་པ་ཡིན་ན། ང་རང་ཚོ་སྤུ་གུའི་དུས་ནས་དེ་ལ་ཡང་བོད་སྐད་ཡིག་དང་འབྲེལ་བའི་གསོ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡང་མི་གཅིག་ཡིན་ན་ཕྲུ་གུའི་དུས་དང་རྟ་གཅིག་ཡིན་ན་རྟེའུའི་དུས་ཟེར་ཟེར་སྲོལ་ཡོད་རེད། ཁྱེད་རང་གིས་བུ་ཕྲུག་ལ་ཡང་ཕྲུ་གུའི་དུས་ནས་བོད་སྐད་ཡིག་གི་སློབ་གསོ་ཡག་པོ་དང་ད་ག་ནང་བཞིན་གྱི་མི་རིགས་ལ་ཡང་ཤ་ཞེན་ཡོད་དགོས་པའི་གི་སློབ་གསོ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་བོད་སྐད་ཡིག་གི་རྒྱུན་འཛིན་ཐད་ལ་ཡང་རོགས་རམ་ཕྲན་བུ་ཅིག་མི་ཡོང་ང་བསམ་གྱི་འདུག་ད་ག་ཞིག་དེང་སང་ང་རང་ཚོ་བོད་པའི་བུ་ཕྲུག་ཚོས་གལ་སྲིད་བོད་སྐད་ཡིག་ལེགས་པོ་ཞིག་སྦྱང་དགོས་བསམ་པ་ཡིན་ན། དེ་ལ་ཡང་འགོག་རྐྱེན་མང་པོ་ཞེ་དྲག་ཡོད་པ་ཅིག་རེད། གཅིག་ནས་ཁྱིམ་ཚང་གི་ཁོར་ཡུག་ནང་ལོགས་ལ་ཡང་ཕ་མས་བོད་སྐད་བཤད་ཀྱི་ཡོད་མ་རེད། གཉིས་ནས་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཡང་རྒན་ལགས་ཀྱིས་བོད་ཡིག་ཡག་པོ་བསླབ་ཀྱི་ཡོད་མ་རེད། གསུམ་ནས་ཁོ་རང་ཚོའི་གི་གྲོགས་པོ་གྲོགས་མོའི་བར་ལ་ཡང་རྦད་དེ་རྒྱ་སྐད་རེད། བཞི་པ་དེ་ཡིན་སོང་ན་མཉེན་ཆས་གསར་པའི་སྒང་ནས་ལྟ་ཡག་གི་ལྟད་མོ་དང་ད་ག་ནང་བཞིན་གྱི་ཀློག་ཡག་ཚང་མ་ལོ་བོད་ཡིག་མ་རེད། དེ་ཡིན་དུས་ཁོ་རང་ཚོས་བོད་ཡིག་ལེགས་པོ་ཞིག་སྦྱང་དགོས་བསམ་པ་ཡིན་ན། དེ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་གལ་སྲིད་ང་རང་ཚོ་བོད་པའི་མི་ཞིག་ཡིན་པ་ཡིན་ན། ཡིན་གཅིག་དེ་ལ་ཡང་མཐོང་ཆེན་བྱེད་དགོས་རེད། ང་རང་ཚོ་སོ་སོས་མཐོང་ཆེན་མ་བྱས་པ་ཡིན་ན། ཨ་ནི་དེ་བས་ཀྱང་ཉམས་རྒུད་འགྲོ་གི་རེད་མ་གཏོགས་ཅིག་ཡིན་དེ་ལ་ཡང་ཡར་རྒྱས་ཅིག་ཁྱོན་ནས་ཡོང་སྲིད་ཀྱི་མ་རེད། ད་ཡིན་ནའི་ལས་དགའ་འོས་པ་ཞིག་ལ་ཡ། ང་རང་ཚོ་དེང་སང་བོད་པའི་གཞོན་ནུ་ཁག་ཅིག་གིས་དམིགས་སུ་བཀར་བྱས་ཡིན་སོང་ན་བོད་ཡིག་སྦྱང་སའི་གི་དགའ་ཞེན་འཛིན་གྲྭ་འདི་འདྲ་བཙུགས་གནང་གི་འདུག་ལྷག་པར་དུ་གུས་པས་ངོ་ཤེས་པའི་གི་ཕན་སེམས་ཀྱི་ཇོ་ལགས་ཁོང་གིས་ཡིན་སོང་ན་ང་རང་ཚོ་བོད་ཡིག་དང་ད་ག་ནང་བཞིན་གྱི་བོད་སྐད་ཡིག་གི་ཡིག་གཟུགས་སྦྱང་ས། ད་ག་ནང་བཞིན་གྱི་བོད་སྐད་ཡིག་དང་འབྲེལ་བའི་ཅ་ལག་མང་པོ་སྦྱང་སའི་གི་ང་རང་ཚོ་དགའ་ཞེན་འཛིན་གྲྭ་ཅིག་བཙུགས་འདུག་ཁོང་གིས་ཡིན་སོང་ན་བོད་པའི་བུ་ཕྲུག་གིས་བོད་སྐད་ཡིག་སྦྱང་ཡག་གི་ཐད་ལ་ཡང་ཤུགས་སྣོན་རྒྱག་དང་རྒྱག་བཞིན་རེད་ཤག་ད་ང་རང་ཚོ་བོད་པའི་གཞོན་ནུ་ལོ་ཆུང་གིས་བསམ་བློ་འདི་འདྲས་ཅིག་བཏང་ཡོང་དུས་ཙམ་པ་དངོས་གནས་འདི་ཡིན་ན་ཧ་ཅང་དགའ་འོས་པ་ཞིག་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་མ་འོངས་པ་ལ་ཡང་ང་རང་ཚོ་བོད་པའི་གི་གཞོན་ནུ་ལོ་ཆུང་གི་ཁྲོད་ལ་ཡང་ཁོང་དང་ཁོང་འདྲ་བའི་གི་མི་སྣ་མང་པོ་ཅིག་ཐོན་ཡག་གི་རེ་བ་ཡང་གུས་པས་ཞུ་གི་ཡིན། ད་ག་ཞིག་སྐད་རིགས་ཐམས་ཅད་ཤེས་པ་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚའི་རྒྱུ་ཟེར་ཞུ་བ་རེད། ང་རང་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ་ཡང་བསྐྱར་མཇལ། འགྱོད་པ་སྐྱེ་ས་ཟིག་ཨེ་ཡོད་ཟེར་ན། ད་ང་ཤ་ཡི་ཉིན་གི་བོད་སྐད་བཤད་ནི་མ་རེད། དེ་ནི་ང་ཧ་ལས་པ་འགྱོད་གི། དེ་མ་གཏོགས་དེ་ནི་ད་ང་འགྱོད་པ་སྐྱེ་ས་མེད། ང་ རྒྱ་ནང་ནས་ངའི་ཁིར་སང་གི་གཟའ་ཁ་ར་འཁོར་ཚོགས་གི་ཆེད་ལས་ང་བོད་ནང་ང་ཐོན་ད། སྔོན་ཆད་ང་འགྱོ་དུས་ཐག་སོ་ཁིར་སང་མཆོད་ཁང་ཟིག་ད་གང་ན་ཡོད་ར། ཐ་ན་ལྷ་སྐུ་གཅིག་ར་ཡོད་ནི་མ་རེད། ད་འདི་ངའི་ཁྱིམ་ཚང་གི་ནང་ན་མཆོད་ཁང་ལས་ཤག་ངས་ཞ་ཡི་གཉིས་ཧར་རྒན་ར་བཞི་ལ། དུས་ཆེན་དུས་ཆེན་ན་བསང་ཕུད་རྒྱུ་རྩ་བཞག་ཞ་ཡི་གཉིས་ཧར་རྒན་ན་ནང་འདི་ཕྱག་པ་ཡར་ར་ལངས་ངས་ལུས་གཙང་མ་ཟིག་བཀྲུས་བཏང་ངས་མཆོད་པ་བཤམས་རྒྱུ་རྩ་བཞག་ཨ་ཅོ་རྒྱ་ལོ་སྨོན་ལམ་འདྲ་བླ་མ་ར་དུ་མོ་དགུ་ས་མཆོད་མཇལ་ར་དུ་མོ་སོང་ན་བོད་ལྭ་གོན་རྒྱུ་ངས་རྩ་བཞག་དེར་ཀ་ཚང་མ་ངས་འགྲུབ་དང་། ནང་བཞིན་ད་ང་ཡང་བོད་པའི་དང་འབྲེལ་བ་མེད་རྒྱུ་གི་སྐད་ཆ་ཅིག་བཤད་བསྡད་རྒྱུ་དེ་ཅི་ཡིན་ཟེར་དང་། ད་ད་ལྟ་འདྲ་ཅིག་ནི་ཡང་ཕ་ཡུལ་ལ་དཔེ་མ་སྲིད་པ་གི་འགྱུར་བ་ཆེན་པོ་ཅིག་ཡོང་སྲིད་གི། ཁྱེད་ཚོས་གི་ཕལ་ཆེར་དོ་སྣང་བྱེད་ཐུབ་ཨེ་ཡོད་མི་ཤེས། ང་རང་འདྲ་ཞིག་ནི་དུས་རྒྱུན་འཚོ་བ་བྱེད་ས་ཁྲིན་ཏུའུ་རེད། ཨ་ནི་བོད་ཡིག་བོད་སྐད་དེ་ལ་ཡིན་ནམ་མིན་ནམ་ངོ་མ་རང་གི་སུ་ལྟ། གཅེས་འཛིན་བྱས་ནས་བཤད་ཆི་ཐུབ་བྱེད་ལས། ཐ་ན་བུ་མོ་ལ་ཡིན་ན་ཡང་ཕྱི་ནང་ཡར་འཛུལ་ཚར་སྒོ་མར་བརྒྱབ་ཚར་དུས་བོད་སྐད་མ་གཏོགས་ངོ་མ་བཤད་ལེ་མེད། ད་ན་ནིང་ནས་ཕ་ཡུལ་བཙལ་འོང་དུས་ད་སྟོང་སྐོར་བཙལ་རྒྱུ་གི་ལུང་པ་དེ་ག་འཛིན་ནས་བཤད་ཡོང་དུས་ལུང་ཁུག་ཅིག་རེད། ད་ལུང་ཁུག་དེ་འདྲས་ཅིག་ལ་ན་ནིང་ནས་ཨ་ཉོ་ཆུང་ཆུང་སློབ་གྲྭ་འགྲོ་མེད་མཁན་དེ་ཚང་གི་ཡང་རྒྱ་སྐད་བཤད་ཡོང་འདུག་ཨ། ན་ནིང་སྤུ་གུ་ཆུང་ཆུང་ཅིག་གིས་ཨ་བ་ཕི་ཀུ་ས་མེ་ཚ་མོ་ཡིག་ཏ་ང་ཟེར་ཧ་ཟེར་རྒྱུ་དེ་བོད་སྐད་རྒྱ་སྐད་ཟེར། ངས་འདི་ད་རུང་སློབ་གྲྭ་འགྲོ་ཤེས་ཡོད་མ་རེད་པ་ཟེར་ལེ། ཡོད་མ་རེད་ཟེར། ཨ་ཙི་ཡིན་འདྲ་སོང་། ད་ཡིན་གྱི་མ་རེད་འདྲ་སོང་། ད་གཅིག་གཉིས་ཟེར་ཡིན་གྱི་རེད་སོང་། ད་ད་ལོ་འདྲ་ཅིག་ཡིན་ན་ངོ་མ་ལོ་གསུམ་བཞི་ཟེར་གྱི་རེད་དེ། ཕ་ཡུལ་གྱི་སྤུ་གུ་ཆུང་ཆུང་ཚོ། ཕ་མ་ཚོ་རྒྱ་ཡིག་རྒྱ་སྐད་ཚིག་གཅིག་མི་གོ་མི་ཚོ། རྒྱ་སྐད་མ་གཏོགས་ཚིག་གཅིག་བཤད་རུང་མི་བཟོ། ངས་བསམ་ན་ད་ང་ཚོའི་མི་རླབས་ཆེན་པོ་དེ་འདྲ་ཅིག་ཡིན་ན་ས་ཆ་གཅིག་ལ་ད་ང་ཚོའི་གི་ལས་ཀ་ཆེན་པོ་སྒྲུབ་མཁན་ཅིག་ཡིན་ན་ཉུང་ཉུང་རེད། ཡིན་ན་ཡང་ཕ་མ་ཚང་མ་ང་ཚོ་ཚང་མ་སྤྱིར་བཏང་བ་ཞིག་རེད། སྤྱིར་བཏང་བ་ཅིག་ཡིན་ན་ཡང་ལས་ཀ་དེ་ཚོ་གལ་སྲིད་མཐོང་ཆེན་པོ་མ་བྱས་ན་རྒྱུ་ལས་ཅིག་རེད། ཨོ་དེ་ན་ཆེན་པོ་ཅིག་མ་རེད་བསམ་རེད། ཡིན་ན་ཡང་། སྤུ་གུ་ཚོ་ལ་ཁྱོད་བོད་སྐད་ཀྱི་མཐའ་ན་བཤད་ཤེས་མེད་ན། ད་ཁྱོད་རང་གི་འགན་དེ་འགྲིག་ཡོད་ནི་མ་རེད། དེ་གི་ངོ་མ་ཅན་གི་དེ་དཔེ་མ་སྲིད་པ་ཚབས་ཆེན་པོ་རེད་གི། རྒྱ་ཡིག་ཤེས་གི་ལེ་རེད། རྒྱ་སྐད་ཤེས་གི་རེད། ཤེས་གི་རེད། རྒྱ་སྐད་ཤེས་གི་རེད། བོད་སྐད་ཤེས་གི་རེད། དབྱིན་སྐད་ཤེས་གི་རེད། ཧྥ་རན་སི་ཤེས་གི་རེད། འཇར་པན་འཇར་མན་སྐད་ཡིག་ཤེས་ནི་ངོ་མ་ང་ཚོའི་སྐད་རིགས་ཐམས་ཅད་ཤེས་ནི་བཟང་མེད་ཀྱང་རང་གི་ཕ་སྐད་ཤེས་ནི་ངོ་ཚ་རེད་ཟེར། ད་དེ་ཚོ་ཆེན་པོ་རེད། ཡིན་ན་ཡང་ད་གལ་སྲིད་ད་ལྟ་ང་ཚོའི་ཕ་མ་ཚོས་གི་ངོ་མ་འདི་དོན་དག་ཆེན་པོ་རེད་བསམ་ནས་བསམ་བློ་ཡང་བསྐྱར་ཅིག་མ་གཏོང་ན། ཨོ་ད་ངོ་མ་ཁ་ཚང་གི་རྒྱ་སྐད་མི་སྲིད་མི་ཤེས་འདུག་གོ་ཟེར་མ་བཤད་ན་ཁྱོད་ཚོ་འགན་རེད་དེ། ཁྱོད་ནང་ཚོང་དུ་ཁྱོད་ཚོ་བོད་སྐད་ཅིག་མ་ཤེས་ན་དེ་ཁྱོད་ཚོ་འགན་ར་ངོ་མ་ཡིན་གོ། ངོ་མ་ཡིན། ཕ་མ་ཚོ་ཡིན་ནའང་འདྲ། ཨ་ཡོད་ཨ་ནེ་ཚོ་ཡིན་ནའང་འདྲ། ང་ལ་ཤེས་རིག་ཡོད་མ་རེད། ང་ལ་རིག་གནས་ཡོད་མ་རེད་ཟེར་རང་གི་རང་ལ་མཐོང་ཆུང་བྱེད། ཁྱོད་རང་གི་བཤད་རྒྱུ་དེ་རིག་གནས་རེད། ཁྱོད་རང་གི་བཤད་རྒྱུ་གི་སྐད་ཆ་དེ་རིན་ཐང་བྲལ་བའི་རིག་གནས་ཅིག་རེད། དེ་ཡིན་ན་མེད་ན་ཁྱོད་ནང་སྤུ་གུ་ཚོ་ཤ་ཞི་ཚོ་ཟེར་ཁ་མོ་གྱིས། ཕ་ཤེས་ར་གྱིས། ཁྱོད་ནང་ཐེ་བར་ངས་ཨ་ཕའི་གི་ཏུ་རུ་སོང་ཉིན་ལ་ཡ་གི་ཙམ་བཤད། ཁྱོད་མ་ཐེ་བུ་ད་བཤད་ཆེ་རྒྱ་སྐད་ཤོར་ཡ། རྒྱ་སྐད་བཤད་ན་བཤད་བཤད་ཆེ་ས་ཧ་མོ་གོ་མེད། ཤེས་བར་ཆི་ཏུ་ལྡན་ནོ་ཏུ་ཤེས་བར་དེ་ནས་རོ་རོ་རི་ཟ་ཟ་ངོ་མ་ཆེ་གི་ཡི་གུ་ད། འབེ་ལོ་1་གི་གཞི་ལ་ཨ་ཡེ་ཨ་ནེ་དོ་ཚ་ཡི་ཚ་མོ་ཞིག་གི་གོ་ད་མི་འཕྲོད་འདུག་ཡི་གི་དུས་ཚོད་དུ་ཐེ་བུ་ས་རི་འདི་ཟེ་ཟེ་དུ་རི་ངོ་མ་ཆེ་གི་དུས་གི་ཐོན་ནས་ད་དུ་རུ་ཏུ་ཀུ་སྟོད་སྨད་བར་གསུམ་གི་དཔེ་ཡོ་ཚང་མ་ཡེ་རི་སི་ཕ་མ་ཚོ་ཡེ་རི་སི་ངོ་མ་ཆེ་གི་ཏུ་འདྲ་ཅིག་ནི་ང་རི་སེམས་ནང་གི་ཤེས་འདོད་ཀྱི་སྐད་ཆ་དེ་ཡིན། བོད་སྐད་ངོ་མ་ཆེ་གི་ཤོད་པའི་ཁ་ནས་ངོ་མ་ཆེ་གི་ཧ་ལས་འདུག་གོ། ཨ་ཡ་དེ་ཆེ་ཚི་ཤེས་ཀྱི་མི་ཚེ་རི་ཚང་མ། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ངས་དེ་རིང་ད་སྐད་ཡིག་གི་སྐོར་ནས། བོད་སྐད་ཡིག་གི་སྐོར་ནས་ཚིག་ཁ་ཐུང་ཐུང་ཁ་ཤས་ཤིག་ཞུ། རྒྱུ་མཚན་ཅི་ཡིན་ཟེར་ན་ཁྱེད་རྣམ་པ་གི་འཛམ་བུ་གླིང་གི་ཐོག་ལ་སྐད་རིགས་ལྟ་བུའི་ཨེ་ཤེས། ད་མ་ཤེས་ན་སྐད་རིགས་7000་ཡར་སླེབས་ཟེར་བ་ཞིག་ད། སྐད་རིགས་7000་ཡར་སླེབས་དེ་ནང་ལ་ད་དམིགས་བསལ་གྱི་ཡི་གེ་ཡོད་པ། དཔེར་ན་བོད་ཡིག་སྐད་ལ་བོད་ཡིག་ཡོད་རེད་བ། རྒྱ་སྐད་ལ་རྒྱ་ཡིག་ཡོད་རེད་བ། དེ་ལྟ་བུ་དམིགས་བསལ་གྱི་ཡི་གེ་ཡོད་པ། སྐད་རིགས་ནི་50་ཙམ་ལས་ཡོད་ཤེས་མི་གདའ། དེ་50་ཙམ་དེ་ནང་ནས་ལོ་1000་ཡར་ནང་གི་ལོ་རྒྱུས་ཡོད་པ་དང་། ད་ལྟ་ཡང་བེད་སྤྱོད་བྱེད་བཞིན་པ་གི་སྐད་ཡིག་ནི་སྐད་ཡིག་གོང་མ་15་ཙམ་ལས་འཛམ་བུ་གླིང་གི་ཐོག་ལ་ཡོད་ཤེས་མི་གདའ། དེ་ཡིན་དུས་དེའི་སྐད་ཡིག་གོང་མ་15་དེ་ནང་ལ་བོད་སྐད་འདི་ཚུད་སྡོད་ཤེས་གདའ། དེ་ཡིན་དུས་དེ་ནི་བོད་ཀྱི་སྐད་དང་ཡི་གེ་གི་ང་རྒྱལ་དང་གཟི་བརྗིད་ཅིག་རེད། གྲངས་ཀ་འདི་འདྲ་ཅིག་གི་ཐོག་ནས་བོད་ཀྱི་སྐད་ཡིག་ནི་རླབས་ཆེན་པོ་ཞིག་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་ཟེར། དེ་ནས་གཉིས་པ། ད་འཛམ་གླིང་གི་ སྐད་རྒྱུད་ཆེན་པོ་20་ཐམ་པ་ཟེར་གྱི་ཡོད་ལེ་རེད། ཧྲི་རྒྱུད་ཨ་ཧྲི་དང་ཡུ་ཤི་ཟེར་གྱི། འོ་ད་དེ་གི་ནང་ལ་ཡང་བོད་སྐད་འདི་ཚུད་འདུག་ལེ་རེད། དེ་གང་ཡིན་ལེ་རེད་ཟེར་ན། ད་རྒྱ་བོད་སྐད་རྒྱུད་ཟེར་གྱི་དེ། རྒྱ་སྐད་ཀྱི་བཤད་ན་汉藏语系ཟེར་གྱི་དེ། དེ་གི་ནང་ལ་ད་བོད་སྐད་འདི་ཡོད་པ་རེད། དེ་གང་རེད་ཟེར་ན། ད་རྒྱ་བོད་སྐད་རྒྱུད་ཀྱི་ནང་ལ་བོད་སྐད་དང་རྒྱ་སྐད་ལ་སོགས་པའི་སྐད་རིགས་མང་པོ་ཡོད་པ་རེད། དེ་བཤད་དུས་འཛམ་གླིང་གི་སྐད་རྒྱུད་20་ཐམ་པ། སྐད་རྒྱུད་ཆེན་པོ་20་ཐམ་པ་གི་ནང་ལ་བོད་ཡིག་འདི་ཡོད་པ་རེད། འདི་ཡང་བོད་སྐད་ཡིག་གི་གཟི་བརྗིད་དང་དེ་ནས་ང་རྒྱལ་ཅིག་རེད། དེ་ནས་བོད་སྐད་འདི་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཡིན་པའི་རྒྱུ་མཚན་གྱིས་བཀོལ་སྤྱོད་བྱེད་མཁན་འཛམ་གླིང་ཐོག་ལ་ཉུང་ཉུང་རེད་བསམ་གི་ཡོད་རེད། དེ་ཡིན་ན་ཡང་ད་བོད་སྐད་འདི་བཀོལ་སྤྱོད་བྱེད་མཁན་ནི་ང་ཚོ་བོད་པ་དང་། དེ་ནས་གཞན་མའི་རྒྱལ་ཁབ་ཀྱི་བཤད་མཁན་ནི་པུ་ཏན་དང་ད་རྒྱ་གར་དང་ད་ཧྥ་རན་སི་ལ་སོགས་པ་ལ་དེ་བོད་ཡིག་ཚོ་ཡོད་པ་རེད། དེ་ཡིན་དུས་ད་སྐད་རིགས་སྟོང་ཕྲག་བདུན་དེ་ནང་ནས་མྱི་མགོ་ཁྲི་བརྒྱ་གི་ཡར་ནང་གི་བེད་སྤྱོད་བྱེད་པའི་སྐད་ཡིག་གོང་མ་200་ཡོད་ལེ་རེད། ད་དེའི་ནང་ལ་བོད་སྐད་འདི་ཡོད་ལེ་རེད། ཀྲུང་གོ་རྒྱལ་ཁབ་ལྟ་བུ་ཞིག་ལ་མཚོན་བཞག་ན་ད་སྐད་རིགས་130་ནས་50་བར་ལ་ཡོད་ལེ་རེད། དེ་ནང་ནས་མྱི་མགོ་ཁྲི་བརྒྱ་ཡར་དེ་གི་བེད་སྤྱོད་བྱེད་བཞིན་པའི་སྐད་ཡིག་གོང་མ་10་ཡོད་ལེ་རེད། དེའི་ནང་ལ་བོད་ཡིག་འདི་ཡོད་ལེ་རེད། དེ་བྱས་དུས་ང་ཚོ་མེས་པོ་གོང་མ་རྣམ་པ་གི་ད་འདི་ལྟ་བུ་གི་རིག་གནས་རྒྱ་ཆེན་པོ་རླབས་ཆེན་པོ་འདི་འདྲ་ཟིག་ཤུལ་བཞག་བྱས་ཡོད་དུས་ང་ཚོས་དེ་རྒྱུན་འཛིན་དང་དར་སྤེལ་བྱེད་རྒྱུ་དེ་ང་ཚོའི་འགན་འཁྲི་ཅིག་རེད། དེ་བྱས་དུས་འདི་ལ་སློབ་སྦྱོང་དང་རྒྱུན་འཛིན་དར་སྤེལ་བྱེད་དགོས་ས་རེད་ཟེར་འབོད་སྐུལ་བྱེད་རྒྱུ་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས། I hope someday somebody will hear me. My name is Andrew Windy Boy. I'm a Chippewa Cree. I did two boarding schools, one in Wahpeton Indian School in Wahpeton, North Dakota, and Flandreau Indian School in Flandreau, South Dakota. Mid-60s to early 70s took me to the boarding school where I wasn't allowed to talk my native tongue or practice my native ways. They took me away from all of that and asked me for talking that. It was my first language. I didn't know any other language. So whenever I talk, it came out. Cree would come out, and whenever I talk, I get hit. I got hit so much I lost my tongue. I lost my native tongue. The only thing I remember was my Indian name, which is Ksenukihiw, means old man eagle. That's the only Cree I knew. They beat me every day. They beat me. They cut off my hair. They made me kneel in front of the door where everybody come in. Everybody make fun of me when they come by me, rub my head and laugh at me because I was talking. They caught me talking.